ཧའི་ཚང་མ་ལོ། Welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ད་དེ་རིང་གཟའ་ཉི་མ་རེད། ཨ་ནི་སོ་ང་དེ་རིང་བི་ཌི་ཡོ་བརྙན་ཐུང་ཆུང་ཆུང་ཞིག་བཟོ་བསམ་སོང་། It'll be like དེ་རིང་གཟའ་ཉི་མ་ལ་ག་ག་ཅི་ཡོད་མེད་རོ་ཞིག་སྟོན་བསམ་སོང་ར་ཡ། ཨ་ནི་ད་མང་ཆེ་ང་ཅན་འདྲི་རོ་བརྙན་ཐུང་རྒྱུ་བཏང་རྒྱུ་རོ་དང་ཨ་ནི་ནང་ལ་ག་རེ་རོ་ཞིག་ཡོད་རོ་མ་ཤེས་མི་ད། It might be boring, but ད་ཐང་མ་སི་ཀོན་ཊེན་དམིགས་བསལ་རོ་མི་འདུག་ཨ་ནི་ཕྱི་ལོགས་ཨ་ནི་དམིགས་བསལ་ཕྱི་ལོགས་རོ་འགྲོ་ཅིག་མ་བྱེད་དུས་ཨ་ནི་འོན་ཅིང་ད་དེ་རིང་ང་གཟའ་ཉི་མ་ག་རོ་ཅི་ཡོད་མེད་ཅིག་སྟོན་དགོས་བསམ་སོང་། ཨ་ནི་དང་པོ་ཧབ་ཌེ་ར། ཨ་ནི་དང་པོ་ད་ཉི་མ་དུས་ཕྱིན་ཚོགས་ཏེ་ར། ད་དེ་རིང་གཟའ་ཉི་མ་ཡིན་དུས་ང་ཞོགས་པ་ཆུ་ཚོད་8་པ་ཡོད་ལ་ལངས་ཡིན་པ། ཨ་ནི་མཆོད་པ་ཕུལ་ཡིན། མཆོད་པ་ཕུལ་ནས་ཨ་ནི་ཞལ་འདོན་ཅིག་སྐྱོར་ཡིན་པ་ཡུན་རིང་པོ་ཅིག་ལ། ཨ་ནི་ཞལ་འདོན་ཅིག་བྱས། ཨ་ནི་ད་བྷི་རེག་ཕ་སི་ཟ་མེད། གྲོད་ཁོག་ད་ལྟོགས་མི་འདུག་ར་ཡ། ད་ང་རུམ་ཅིག་གཙང་མ་བཟོ་བསམ་སོང་། ཨ་ནི་དེ་རིང་ང་པི་ལན་དམིགས་བསལ་འགྲོ་མེད། དེ་ཞིག་གཟའ་ཉི་མ་ལྷོད་ལྷོད་བྱིན་བསྡད་དགོས་འགྲོ་བསམ་སོང་། ཨ་ནི་འགྲོ་འཆར་གཞི་འགྲོ་ཅི་ཡོད་ར་ཡ། ཨ་ནི་ད་ཡིན་ནའི་ག་འདྲ་འགྲོ་དང་ངས་ལྟ་གི་ལྟ་གི་བྱེད་གོ། ཨ་ནི་པི་ལན་ཅིག་ད་ད་དེ་ག་ར་ཉིན་གུང་སྤྲོ་ཅིག་ལ་གལ་སྲིད་དུས་ཚོད་ར་ན་ང་མ་ག་ག་ར་ང་ཚོ་མ་ཡིན་ལ་དགོན་པ་ཅིག་ཡོད་ར། འོ་ནས་ལ་སྐུ་ཞབས་མང་པོ་ཡོད་རེད། སྐུ་ཞབས་ཆུང་ཆུང་ཡོད་ར། ཁོང་ཚོ་ལ་ད་གཟའ་ཟླ་བ་ལ་ཁོང་ཚོ་ཡིག་ཚད་འགོ་བཙུགས་དང་ཨ་ནི་འོན་ཅིག་ཁོང་ཚོ་ལ་པེན་འགྲོ་དང་པེན་པེན་སིལ་ཨ་ནི་སྣག་ཚ་པེན་ག་འདྲ་དགོས་ན་ང་ཉོས་སྤྲད་དགོས་བསམ་སོང་། སྐུ་ཞབས་ཕལ་ཆེར་19་20་འགྲོ་ཡོད་བསམ་གྱི་འདུག་ཨ་ནི་སྐུ་ཞབས་རྒན་པ་ཚོ་ལ་ད་སྣག་ཚ་པེན་དགོས་ར། སྐུ་ཞབས་ཆུང་བ་ཚོ་ལ་ད་སྣག་ཚ་པེན་དགོས་ཡོད་མེད་ཧ་མ་སོང་། ཨ་འདྲ་འགྲོ་ཅིག་ང་བསམ་སྟེ་ར། མཉམ་དུ་ལ་ཁོ་ཚོ་མེ་གི་དགའ་བོ་ཞིག་དང་མེ་གི་དང་ཇུས་འགྲོ་ཅིག་ཉོས་སྤྲད་དགོས་བསམ་སྟེ་ར། ཨ་ནི་ག་འདྲ་འགྲོ་ཡོད་མེད་ད་ལས་སྟོན་གོ། ཡིན་ནའི་ད་ང་སེམས་པ་ནང་ཨེ་འདྲ་བསམ་གྱི་མི་འདུག་ཨ་མ་ཕ་ང་ལ་འགྲོ་བསམ་གྱི་མི་འདུག་དྲང་པོ་བཤད་ན། ཁ་ན་པེ་ཤ་ལ་དེ་སླེབས་རེད་འགྲོ་རེད་ལས་བྱ་ཡ། ཡིན་ནའི་ད་ཁ་ལོག་ད་ཕ་ཡག་པོ་བྱེད་ན་ཚུར་ཡག་པོ་བྱེད་ལས་བྱ། ད་མི་ལའིཀ་ད་ཕ་གི་འདི་རང་གི་ཡག་པོ་བྱུང་མ་རེད། ད་ཡིན་ནའི་སྐོར་ར་རྒྱག་ནི་ཚུར་རང་ཅག་སུ་སུ་ཙམ་ལ་ཡག་པོ་འདི་སླེབས་ལས་བྱ། ཨེ་འདྲ་འགྲོ་ང་ཕིལ་བྱེད་དུ་ཡོང་། འོན་ཅིང་ད་ང་ཚོ་གློག་བརྙན་འགྲོ་ཚོ་ད་མི་ཚང་མ་པེ་ཤ་སྤྲོད་དགོས་བསམ་གྱི་འདུག་ཨ་ཡ། ཨ་ནི་ད་ཨེ་འདྲ་འགྲོ་མཚམས་མཚམས་ད་ང་སྔོན་མ་ནས་འོང་དེ་སྐུ་ཞབས་འདྲ་ལ་ང་རྔན་པ་རོ་སྤྲད་ཨེ་འདྲ་ཅིག་ཡོད། ཟླ་བ་གཅིག་ནང་ཁོང་ཚོ་ལ་ཡང་ན་བདུན་ཕྲག་གཉིས་གཉིས་ཀྱི་མ་གཅིག་གཅིག་འགྲོ་ཡ་ཇུས་དང་རྔན་པ་ཟ་ཡ་རོ་ཅིག་སྤྲད་ར་ནས་པས་ནས་ཁོང་ཚོ་ལ་སྙིང་རྗེ་དགེ་བ་ར་ཡ། ཁོང་ཚོ་ཕ་མ་དང་ཨེ་འདྲ་དམིགས་བསལ་ཡོད་མ་ར་ཡ། དགོན་པ་ལ་བསྡད་དུས་ནི་འོང་དེ་བྱས་ནས་ནི་ཨེ་འདྲ་འགྲོ་ཅིག་སྤྲད་དགོས་འགྲོ་བསམ་བསྡད་ཡོད་ར་ཡ། ཨ་ནི་འདི་ཀྱི་མ་དེ་ལ་ང་རང་དེ་ལས་ཀ་བི་ཟི་ཤ་ར་ང་རང་བརྗེད་ཤི་མི་འདུག་ཨ་ནི་ད་རིང་ང་དེ་ཊའི་མིང་ཏག་ཏག་འགྲོ་ཅིག་མཐོང་སི་ར་ཡ། ད་རིང་འདི་རེད། ཏ་རིག་ཕལ་ཆེར་ཏ་རིག་7། ཏ་རིག་7་རེད། ཨ་ནི་སང་ཉིན་ཏ་རིག་8་ལ་ཁོང་ཚོ་ཡིག་ཚད་འགོ་བཙུགས་འདུག་ཨ་ནི་འོན་ཅིག་ང་པེན་སྣག་ཚ་སྨྱུ་གུ་ཨ་ནི་སྣག་ཚ་ག་རེ་དགོས་ན་ང་ཁོང་ཚོ་ལ་ལའིཀ་པེན་སིལ་ར་བར་ཨ་ནི་ཟ་བཏུང་ཡ་ཚང་མ་ཨ་མིན་ལའིཀ་ཟ་བཏུང་ཡ་ལ་རྔན་པ་འགྲོ་ལ་ཡིན་ད། ཁོང་ཚོ་མེ་གི་འགྲོ་ཟ་དགའ་བོ་ཞིག་དང་ཨ་འདྲ་འགྲོ་ཉོས་ནི་ང་ཡི་སྐྱེ་དགོས་བསམ་སི་ར་ཡ། སྐུ་ཞབས་མང་པོ་མིན་ད། ཨ་ནི་འོན་ཅིག་ཨེཊ་ལིསཊ་ཁ་ལག་བར་ད། ང་ལ་སྒོར་མོ་ཡང་1000་2000་གི་ཞུ་ཨི་ཕེཀ་ཅིག་མིན་ད་པས་ཡང་ཁོང་ཚོ་སྒོར་མོ་1000་2000་གི་ཁོང་ཚོ་ཚང་མ་ལ་ཅ་ལག་རག་ཐུབ་ད་ཡག་ཤོས་མ་རེད། ཨེ་འདྲ་འགྲོ་ཅིག་ང་ཕིལ་བྱས་ནས་ནི་ད་ཨེ་འགྲོ་ཅིག་འཆར་གཞི་འགྲོ་ཞིག་སྒྲིག་གི་ཡིན། ད་ཅ་ལག་འགྲོ་ཞིག་ཉོས་སྤྲད་དགོས་བསམ་སོང་། ཨ་ནི་I'll show you ག་འདྲ་འགྲོ་ཞིག་འགྲོ་གི་ཡོད་མེད་བརྗོད་མ་ར། དང་པོ་ཉིད་ལ་ད་ང་རུམ་ཅིག་གཙང་མ་བཟོ། རུམ་པུ་ར་ཚོགས་ཚོགས་ཀྱང་ཡོད། I'm gonna change the setting and we'll see you. ད་དེ་ངའི་རུམ་རེད་ར་ཡ། ད་ཨེ་འདྲ་ཚོགས་པོ་ཡོད། ད་ལྟ་ཀམ་བལ་དུས་ཚ་ཟིན་པ། ཨ་ནི་ད་པ་ལང་པུ་ར་འདྲ་བཞག་བཞག་ཡོད། ཚོགས་ལ་ན་ཡོད་བཞིན་ཚོགས་ད་ཚོགས་ཡོད་མ་ར། དེ་ངའི་ཉལ་ས་རེད། ཨ་ནི་འདི་ད་ངའི་ཅི་ད་ཅ་ལག་བཞག་ས་རུ་རེད་ར་ཡ། སོ་དེ་རིང་ང་ག་བྱས་ཡིན་ལབ་ན་དེ་ར། Camera this much this show. Wait a minute. ཡ། དེ་ང་ག་འཆར་གཞི་ཡོད་ལབ་ན་དེ་ར། འདི་པ་ལང་ཅིག་འདུག་ཨ། འོ་འདི་དེའི་མཉམ་དུ་སྦྱར་དགོས་བསམ་སོང་། ཨེ་འདྲ་བྱས་ནས་མ་ཡོད་ར། ཌབ་བལ་བེཌ་བཟོ་དགོས་བསམ་སོང་ར། འདི་ཊེ་བལ་འདི་དེ་བཞག་ཨ་ནི་འོ་འདི་སེ་ཊིང་འདི་ང་ཊ་རའི་ཅིག་བྱེད་མ་མྱོང་། ཨ་ནི་འདི་ཟུར་ལ་ང་ག་ཅིག་ལྕགས་ག་ཅིག་འདི་ཕ་གི་བཞག་དགོས་བསམ་སོང་། ཨ་ནི་འདི་དེ་རང་ཅག་བཞག་བསམ་སོང་། ག་ཡིན་ན་མེག་ཨབ་བྱེད་དུས་ཏིས་ཞིག་ནེ་ཅུ་རལ་ལའིཊ་དེ་ཡོད་ན་ཡག་པོ་འདུག་འོན་ཅིག་ང་དེ་ག་རང་བཞག་བསམ་སོང་ར། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཆགས་སྡང་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་བྱེད། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡུལ་དེ་ཁྱོད་རང་འདང་མ་ཤེས། ལྐུགས་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར་ཤོར། གང་འདི་སྐྱིད་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། ད་ སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་འགྲམ། སྡུག་ཅག་ཅིག་མ་བྱུང་བར་དུ་བསྟན་མ་བསྡད། སྡུག་ཅག་ཅིག་མ་བཏབ་བར་དུ་ཨེ་འགྱུར་བ་དང་། ཡིན་ནའི་ངའི་སེམས་འདི་ཁྱེད་རང་ནང་བཞིན། སྨུག་པས་བཏུམས་ནས་བྱེད་སྟངས་བྱེད་མ་ཤེས། ཡིན་ནའི་རྒྱུན་རིང་བརྗོད་པའི་རྡ་ས་ལ་ངའི་སེམས་ཡང་བསྐྱར་ཆགས། ངའི་སེམས་ཡང་བསྐྱར་ཞུགས། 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 ད་གང་འདི་སྐྱིད་ལ་ངའི་སེམས་ཡང་བསྐྱར་ཞུགས། ཞུགས། ཞུགས། ལྟ་ལོ། མོར་མོར་ར་ཏྲ་རོ་སེ་ཧའི་ལ་ད་ད། ཧའི་ལབ་ད་དུ་བར་ད། ལག་ཨེ་རེ་ལས་མ་ལག་པ་བྱིན་ང་ཨེ་པོས་ཁྱོད། ཨོ་འདི་ཚོ་ར་ལ། ཡིན་ནའི་ངའི་སེམས་འདི་ཁྱེད་རང་ནང་བཞིན། ད་རུམ་གཙང་མ་བཟོས་ཚར་སོང་། ཨ་ནི་ད་ད་དེ་སྟོན་རུམ། འདི་དེ་རང་འཇགས་བཞག་ཡིན་ཡོད་ཡ། ཕར་ལ་བཞག་ན་དེ་ཞིག་འཚང་ཁ་ཚ་བོ་རུ་ཤར། ཨ་ནི་འོན་ཆེ་ནི་ཌབ་བལ་བེཌ་དེ་བཟོས་ནི། And then ཕར་ལ་ཀུ་ལར་འདི་བཞག་ཡིན། བེཌ་སའིཌ་ཊེ་བལ་བྱས། ཨ་ནི་མེག་ཨབ་བཞག་ས། མེག་ཨབ་བཞག་ས་བྱས། ནི། མེག་ཨབ་བཞག་ས་བྱས། འདི་ནི་དེབ་འགྲོ་དང་ཚང་མ་གཙང་མ་འགྲོ་བཟོས་ཡིན་པ་དེ་ཞིག་ཨ་འདི་པར་ད་འདི་བཅའ་ཞིག་འདི་ཚང་མ་ལ་ཀི་ལིབ་བསྐོན་བཞིན་ཡིན་པ། ཀི་ལིབ་ཁོ་རང་མང་ང་ཅིག་འདུག་ཨ། ད་ལབ་ཀ་ལར་ག་རེ་དགོས་ཚང་མ་འདུག་དེ་ན། Which color do you want? ཨེ་འདི་འགྲོ་བྱས་ནི། དེ་རུམ་གཙང་མ་ཚར་འགྲོ་རེད་ད། གཙང་མ་ཡག་པོ་ཆགས་ད། སན་ཌེ་ཉི་མ་ཕྱེད་ཀ་འདུག་བཟོ་བཟོ། ད་ཆུ་ཚོད་11་དང་ག་ཚོད་ཅིག་རེད། ཕྱེད་ཀ་ཡིན་ན། བྷི་རེག་ཕ་སི་ཟ་རྒྱུ་ཡིན། བྷི་རེག་ཕ་སི་ཟ་ག་འགྲོ་ཡིན། Yes, so ད་བྷི་རེག་ཕ་སི་ཟ་ཟིན་ཡོང་། ང་ད་ཀོ་ཧྥི་དང་བིས་ཀིཊ་ཟ་ཡིན་པ། དམིགས་བསལ་ཟ་ཡ་ཁྲོམ་མ་ཟོས། ཨ་མ་ང་ཡོག་གོ་ད་ཡོག་འདིར་པུ་ར་དྲག་པ་ཐེ་ལར་ད་ར་ཡ། ཁ་སང་གོ་ཅི་བཀྲུས་མེད་ཨ་ལ་ཀ་ཆི་དེ་ར། བཀྲུས་ར་ལམ་སང་ཐེ་ལ་ཆགས་དེ་ཡོད་རུ་ཡ། ཅི་བཀྲུས་མེད་ཨ་མ་ང་གོ་ཤིན་ཚ་ལ། ད་ད་རིང་ཁ་ཆེ་ལ་ན། You gonna put some oil. ཚང་མ་ལེ། ད་རིང་འདི་བྱོས། ཀོ་ཀོ་ནཊ་སྣུམ་བྱོས་ཡིན། འདི་སི་ཊིག་སི་མར་དེ་ལོ། ངའི་ཨ་མ་ལགས་འདི་སྤྱང་པོའི་རོགས་འདི་འདི་ན་ལུག་ཤི་པམ་བྱས་ཡོད་ར་ཡ། ཀོ་ཀོ་ནཊ་སྣུམ་རེད། ཨ་ནི་འོང་ཤི་ནི་ད་རིང་ཀོ་ཀོ་ནཊ་སྣུམ་ཅིག་བྱོས་ར། གོ་རྩ་འདྲེ་ན་དེ་ཤི་ཀྱའོ། ཧ་ལས་ན་མཚམས་མཚམས་ངའི་སྐྲ་དམ་པོ་དམ་པོ་ར་ཡ། མཚམས་མཚམས་ཧ་མ་སོ་ཀྱི་མ་ཀྱི་མ་དེ་ནའི་ཐུ་ཧ་མ་སོ་ངའི་མགོ་ཁོ་རང་འདྲ་ཡིན་ཟེར། ཕྱི་ནི། ད་ཡིན་ཁོ་རང་སྣུམ་ཅིག་བྱོས་གོ་བསམ་སོང་། སྐྲ་པུ་ར་འདིར་ཞིག་བེད་ཌ་རའི་བྱས་ར་ཧྥི་ཙི་རུ་ཆ་དེ་ཞིག་ད་ཡང་སྐྲ་རྒྱག་རྩེ་ཕིར་ད་ཞིག་ཉོ། རུམ་གཙང་མ་བཟོས་ཚར་ར་སྐྲ་ཕིར་ར་ཡོད་ཅག་སིང་པོ་ཧྲ་བ། པང་པང་ག་ཤག་ད། ཤུ་ཕེ་རོ་འདི་ཡོད་མ་ད། ད་གོ་ང་ལ་ཏི་ཟེར་གི་དེ་ཕི་ག་བྱིན་ད་ན་ང་། འགྲོ་གོ་ཨུ་རི་ཆང་སར་ད། དེ་ལ་ཏི་སྣུམ་བྱུག་ན་མ་ཤི་ཏི་ད་པས། སྐྲ་པུ་ར་གི་ཤི་ད། ཁྱེད་ལ་ཝིཤ་ཀེར་ག་ཅིག་ཧེར་གྲོ་ཐི་ག་ཅིག་འདུག་ཡ། སྐྲ་སྐྱེ་འགྲོ་ལེ་ད་ང་ཚོ། འདི་ཕྱི་ར་སྐྲ་མེད་ས་ལ་སྐྲ་ཨ་འདྲ་བྱུང་འདི་སྣུམ་འདི་བྱུག་ན་སྐྱེ་འགྲོ་འགྲོ་ལེ་ད་འོང་འདི་ཉོ་འོ་ཟེར་གི། ཨ་ཚ་གོ་ནི་ཤི་ན། ད་ལྟ་ལོ་སྐྲ་འདི་ཕིས་པོ། སྐྲ་སྐྱེ་ཁག་ཅིག་འདུག་ར་ཕིས་དང་དང་པོ་ཞིག་པས། ད་ལབ། གོ་གུ་རི་མགྱོགས་པོ་བྱས་རེད་འདུག་ལེ་ཡིན་གོ་ད། ཡེས། ད་ནང་དེ་ལྷོད་ལྷོད་བྱས་ནས་མ་ཞོགས་པ་ཅི་དེ་རང་སོ། དེ་ཅིག་ལྷོད་ལྷོད་བྱས་ཏེ། ནེགསི་གཟུགས་པོ་རུ་བཀྲུས། གདོང་ང་ཞག་རྩི་དང་ཁ་ཁུ་ཞུ་ཞོགས་པ་གདོང་ང་བཀྲུས་ཕྱིན། ཨའི་པེ་ཌི་འདི་སྟ་ཨ་ནི་འདི་སྟེ། What's up ཚང་མ་ལོ། ཆུ་ཚོད་3་དང་སྐར་མ་10་རེད་ཤག་ཡ། ཧ་རུ། རུམ་གཙང་མ་བཟོས། ཁ་ལག་ཟ། ཚང་མ་ཚར་བའི་རྗེས་ལ། པ་ལང་ནང་ལ་དེ། Delhi Crime ལྟ་དེ་ཡིན་པ། ད་Delhi Crime རྫོགས་ཏུ་མི་འདའ་ཡ། གཉིད་ཚོགས་རྒྱག་དེ་ཤི་ནི་ཡ་ཅིག་ལངས། གཟུགས་པོ་ཞིག་ཁྲུས་པ། མགྱོགས་པོ་མགྱོགས་པོ་fresh up ཅིག་བྱས་ཡིན་པ། Moisturizer ཅིག་བྱུགས། དེ་ནས་sunscreen ཅིག་བྱུགས། ལ། ཨོ་ཨ་པ་ལ་འཇོག་ར་ཨ་མ་ཁིས། ནི། འདི་ཕྱི། མིག་པོ་ཞིག་བྱུག་ར། Concealer ད་བྱུག་ཡ་མེད། Because གལ་ཆེན་པོ་རུ་མ་concealer དེ། པེན་དང་བརྙན་པ་དང་གཅིག་ཉོས་འོང་དེ་གཅིག་སྤྲད་ཡར་སླེབས་པ་སེམས་སོ། ཚ་ས། I'm all set. སྐྲ་ད་ཡོད་ཁྲེས་རོ་བི་ཡི་གེ། གོ་ཅིག་སྤྲུལ་ར་སྐྲ་མདོག་བི་ད། ཨ་ཅི་ཞོགས་པ་སྣུམ་ཆུ་དུས་མང་བི་ས་ད་ད་ད་རྒྱག་ཚ་བི་གི་ཡང་། འདི་ཕྱི། ད་ཚ་ས། འདི་ནི། འདི་ཞིག་ཆུ། I'm done. ང་ཚ་སྟ། ད་པ་ལགས་ཡིན་འགྲོ་ཡིན་སང་ནི་རེ་ཌི་བྱས་སྟ། ད་ཡོ་བེད་ཕི་རེཤ་ཏུ་ཕིལ་བྱེད། དེ་རྗེས་ནང་ལ་ལས། གདོང་པ་ཅིག་བཅུས་ཕེ་སི་མཱསི་ཅིག་གར་གར་སམ་སི། ལྟ་གོ་ད་ཡང་དགོང་དག་ཤེས་ཅང་ག་འགྲོ་ར་ཁ་ཞིག་ཏུ་ལྟ་གོ། འདི་ང་ཚོའི་ཚོང་ཁང་རེད། ཚོང་པ་ལ་ཕ་གི་ཞུ་ཤག་ཨ་ནི། ད་ད་རིང་ཅ་ལག་ཞིག་ཉོས་ད། དེ། པེན་པེན་སི་ཉོས་ཡིན་པ་ཇུས་ཉོས་ཤིང་ར། སིབ་དང་མེ་གི་དང་སྣག་ཚ་དང་འདི་ག་ཡིན་པ། ད་དེ་སྤྲད་ག་འགྲོ། སྣག་ཚ་ཁྱིམ་ནས་འདིར་མི་འོ་ཐོམ་འདུག་སྐྱབས་རྩེད་མོ་རྩེ་དེ་ཟེར། གོམ་པ་དེ་ད། ཁུ་སིམ་གི་ཤི་ཡ། རྩེད་མོ་རྩེ་དེ་ཟེར། དེ། མིང་ག་རེད་ཁྱེད་རང་མིང་། རིན་ཆེན་ཕུན་ཚོགས་རེད། སྙིང་རྗེ་ཤི་ད་དེ་འཛིན་གྲྭ་གཉིས་པ་ལ། དེ་ཞིག་མའི་ཕུཊ་བོལ་རྩེ་དུས་སུ་རང་དེ་ཁ་ཤས་ཅིག་མང་པོ་ལྷག་སོང་། སྣག་ཚ་པེན་རྫོགས་སོང་། སྣག་ཚ་པེན་པིང་ཅིག་ལྷག་ཤག་ང་ཚོ་སེར་སྣང་ཅིག་པིང་དེ་ཁྱེར་ལ། ད་ཡང་བརྙན་པ་འདི་སྤྲད་ཡིན་པ། བརྙན་པ་དེ་ཞིག་ལྷག་སོང་ར་ཡ་སྙིང་རྗེ། ཡང་ཁ་ཤས་སློབ་གྲྭ་ལ་འགྲོ་སོང་ལ་ས། ཡང་ཕྱིན་ཨ་ནི་ད་དེ་ལ་བཞག་ན། སྐུ་ཞབས་རྒན་པ་ཞིག་ལག་པ་བཞག་བཞིན་པ། ཁོ་རང་ཚོ་རྗེས་ལ་སྤྲད་ལེ། བརྙན་པ་ཟ་མི་ཚུ་ད་ག་ཡོད་མ་ར་ཁོ་རང་ཚོ་དེ་ལ་ཡིད་ཅང་དུས་ཟ་ལེན་པ་ཡིན་གྱི། ཨ་ནི་བཞིན་དུ་རྫོགས་སོང་། ཁོ་ཚོ་སྐྱིད་པོ་བྱུང་ན་འགྲིག་གོ་མ་རེད། རྟག་པར་སོ་སོ་སྐྱིད་པོ་བྱུང་བ་མེད་པ་བྱས་མཚམས་མཚམས་མི་གཞན་པ་སྐྱིད་པོ་བྱུང་ན་ཡག་ཤོས་རེད། ཨ་འདྲ་ཞིག་ད། ཁོ་ཚོར་པེན་སྤྲད་ཚར་ཡིན་བྱས་ད་སང་ཉིན་ཡིག་ཚད་ཁྲིད་ར། ཡིག་ཚད་ཁྲིད་དུས་ག་ཚོད་རྔམ་སྐྲག་ཡོད་ར། ང་ཚོ་ཡོད་རྔམ་སྐྲག་སྐྱེ་གི་ཡོད་ཉི་མ་སློབ་གྲྭ་དུས་ཚོད། ཁོ་ཚོ་ལ་རྔམ་སྐྲག་ཡོད་ར། ཨ་འདྲ་རོགས་ཞུ་རེད། ད་ང་འདི་ཕར་ལོག་འགྲོ་ཡིན་པ། དེ་མི་འདུག་ཆུ་གོ། པ་ནི་པུ་རི་ཟ་ལེ་ཡིན། ཨ་ན་ཨེག་པ་ནི་པུ་རི་དེ་ན། པ་ནི་པུ་རི་བཟོས་འདུག་ལ་ཡིན་ན། དེ་ད་ལ། ཐོང་ལ་ཁ་འོར་ཏུར་ཡོད་ཡོད་རིན་པོ་ཆེ་སེ། མ་ས་ལ་དེ་ཡིན། མ་ས་ལ། བདུན་དགུ་ཅིག་སར་བེད་གྲོགས་ལོ་ཨར། ད་ཞིང་ནང་ལས་སོ། ད་འདི་ཆོག་སམ་ཁ་ར། ཆུ་ཚོད་5་འདི་སམ་ཞུ་ཞུ་འདི་དུས་རྒྱ་བོ་རྫོགས་དུས་ཤིང་ཡོད་པས་ཧོ་ཡོ། ད་དེང་སང་ཊིག་ཊོག་ཅིག་ཐར་འདུག་ད། Why don't you just make me in the middle ལས་ཤི་ཏོ་ཅི་ཟེར་སམ། ད་ད་ཧང་ངས་ཊིག་ཊོག་ཨོན་བྱེད་ར་དོ་ད། Oh my god, VPN ལ་ཨིན་ཌི་ཁེབ་ཊ་མང་པོ་དེ་འདྲ་ཡིན་ན་ད། ཅ་ཡོ་ཨིན་ཌི་རང་བཞག་སམ་སོ། ཏོ་ཧོབ་སོར། ནི་ང་རང་ནེ་ཅུ་རལ་ཧེར་རེད་ར་ཡ། ག་རེ་ཡིན་ན་མིན་ན། ཨ་ནི་འདྲ་བོ་ཅིག་ཆགས། ག་འདྲས། Oh my god, ཚེའོ། Trending, trending sound. ཞེས་བྱ་ག་འགྲོ་རེད་དེ། ཆུ་ཚོད་6་པ་ཟིན་ཤི་ནམ་བུར་པིང་ཆ་ཤ། སྙིང་རྗེ་ལ་སྤྲིན་པའི་དུ་དང་། ཞེས་བྱ་འགྲོ། ད་ཡིན་ཏེ་ཆུ་ཆ་ས། ཏེ་ཆུ་ཆ་ཏེ་མ་ནི་ཡ་ལེ་ར་ཏེ་ཆུ་ཆ་ར། ཨོན་ཆི་ནི་ཆུ་ཚོད་6་པ་ས་ལེ་འོ་ལམ་པ། ཆུ་ཚོད་6་པ་ས། Let's go. Oh my god, ནམ་དུ་སྙིང་རྗེ་ལ། ད། སྙིང་རྗེ་ཐེ་ཨོ་བ་ཡི། Oh my god, གནམ་སྙིང་རྗེ་ལ། ཨེ་དཔེ་སྙིང་རྗེ་མོ་འདུག་པ་བ་རེ། ཨ་བྲོས། གཞིས་ཆགས་དེ་ནང་འདི་ཕུལ་བར་ཁ་ཁུ་སིམ་པོ། ཁུ་སིམ། རེད་ཡིན་ནའི་ད། འཇམ་ཏིང་ག་རེ་བྱེད་འདོད་པ། ག་བར་འགྲོ་ནས་འདོད་པ། འདི་སི་ཊི་ན་ཞིག་སྐྱེས་ཡོད་མ་པང་པང་ཏིང་ཏིང་ལས་རེད། གཞིས་ཆགས་མང་པོ་མང་པོ་དེ་ནས་ཡོད་པ་དེ། དེ། Oh my god. འོད་སྙིང་རྗེ་མོ་དེ་ལ་གནམ། ཡོད་པ་ཅེ་ཁ་མ་སེན་མ་འགྲོ་དེ་ར་འདི་གནམ་སྙིང་རྗེ་རེད་མཐོང་གི་དེ་དོ་ཨོ་བུ། ཀོན་ཅིག་ཀྱང་། མ་སྙིང་རྗེ་ལ་གནམ་དང་མོ་ནོ་ར་སྙིང་རྗེ་མོ། ང་རང་མཉམ་དུ་མོ་ཀ་ལེན་བྱས་ཅི་གནམ་སྙིང་རྗེ་མོ་མཐོང་ང་། ང་ནང་། ང་ཡང་འདི་གྱོན་འགྲོ་དེ་ད་ཧ་རེ་ནང་འཇམ། ནང་འཇམ་ལ་ར་ཡ། ང་ཞེ་ནང་འཇམ་གྱོན་འགྲོ་མ་ཅི་གང་གྲོགས་པོ་དེ་སྟེའུ་མི་འདུག་ཧ་ཤ། གྲོགས་པོ་དེ་ཡོད་སུག་ཀྱ་དེ་ཤི་ཁ་ཞིག་ནང་མ་སའུ། ཨ་ནི་ད་ཞེ་དེ་ཞིག་ཀྱང་ནང་ལོ། འགྱུར་བ་དང་ཤ། མི་ཚེ་འདི་ང་ལ་འགྱུར་བ་དང་ཤ། དུ་བ་གང་ཤ། བར་སྣང་འདི་ནང་ལ་དུ་བ་གང་ཤ། མི་ཚེ་ཐུང་དུས་གང་དེ་རོགས་པ་ཉུང་ཉུང་ཆེ། སེམས་པ་ཆུང་ཆུང་གང་དེ་ཁ་ཚོད་ཐུང་ཐུང་ཆེ། ད་ལྟ་ཆུང་ཡོད་དེ་ས་ནི་གོས་ཐུང་རེད། རོགས་པ་འཆམ་པོ་མཉམ་དུ་མཚམས་མཚམས་འཁྱམ་འཁྱམ་ཆེ། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་ཆེ། སྐྱིད་པོ་སྡུག་པོ་ག་རེ་བྱུང་། ནི་ད་རིང་བརྙན་ཐུང་དེ་འདྲ་འདྲ་བོ་ཞིག་རེད། ད་ད་ཤེས་བྱང་ལས་ཚ་རེས་བྱེད་དེ་ཡོང་ཡ་ང་བརྙན་ཐུང་ག་ཞིག་མཇུག་སྡོམ་བཟོ་རྒྱུ་རེད་ཆེ་དམ་པ་བྱེད་ཤི། འོན་ཞིང་ད་ད་འདི་བཟོ་བསམ་སོ། ཨ་ནི་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ཡོད་འདྲ་བ་ཡོད། ནི་like, share, subscribe, comment བྱེད་རོགས་ཞིག་comment བྱེད་རོགས་ཞིག་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.